ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱལ་སྤྱིའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148་བོད་ཟླ་དང་པོའི་བོད་ཚེས་29། ཕྱི་ཟླ་3་པའི་ཕྱི་ཚེས་12་དང་བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9་དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་7་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ལ་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་གཞོན་སྐྱེས་རྣམས་ལ་སངས་རྒྱས་པ་དང་ཚན་རིག་གི་ཐད་ལ་དམིགས་བསལ་གྱི་བཀའ་སློབ་དང་སོག་པོ་རྣམས་ལ་གསུང་ཆོས་བཀའ་དྲིན་སྩལ་གནང་བཞིན་པ། རྒྱ་ནག་གིས་བོད་བཙན་འཛུལ་བྱེད་དུས་བོད་མི་མང་གིས་ངོ་རྒོལ་གྱེན་ལངས་ཆེན་པོའི་གསུམ་བཅུའི་དུས་དྲན་62་པའི་རྗེས་འདིར། དེ་རིང་3་པའི་12་ལ་བོད་ཀྱི་བུད་མེད་ཀྱི་རང་དབང་གྱེན་ལངས་ཀྱི་དུས་དྲན་62་པ་སྲུང་བརྩི་བྱུང་བཞིན་པ། ཨ་རིའི་སྲིད་འཛིན་གསར་པ་བྷའི་ཌེན་མཆོག་གི་འོག་རྒྱ་ནག་དང་ཨ་མི་རི་ཀའི་མཐོ་རིམ་གཞུང་ཞབས་ཀྱི་དབར་ལ་ངོ་འཕྲད་ཀྱི་གྲོས་མོལ་དང་པོ་དེ་ཚོགས་གྲབས་ཡོད་པ། རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཅིག་ཏུ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་རྒྱག་རྒྱུའི་ལས་དོན་དབུ་ཚུགས་ཟིན་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ད་རང་རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་བྲང་ནས་དྲ་ལམ་བརྒྱུད་སང་ཉིན་གནམ་གང་གི་བར་གསུང་ཆོས་དབུ་འཛུགས་མཛད་གནང་སོང་། ལམ་གཙོ་རྣམ་གསུམ་དང་པཎ་གྲུབ་17་གྱི་གསུང་ཆོས་འདི་བཞིན་སོག་ཡུལ་ནས་སོག་པོ་རྣམས་ཀྱིས་གསོལ་འདེབས་ཞུས་འདུག་འདི་སྐབས་༸གོང་ས་ཆེན་པོས་སོག་ཡུལ་གྱི་གཞོན་སྐྱེས་རྣམས་ལ་སངས་རྒྱས་པ་དང་ཚན་རིག་གི་ཐད་ལ་དམིགས་བསལ་གྱི་བཀའ་སློབ་གནང་བ་དང་བཅས་ཀྱི་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་ཡོད། ཆེན་པོ་ཧོར་གྱི་གཞོན་སྐྱེས་གཙོ་བོར་གྱུར་བའི་དད་ལྡན་མི་མང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རང་སྔ་དྲོ་དྲ་ལམ་བརྒྱུད་དད་ལྡན་པ་རྣམས་ལ་ནང་ཆོས་དང་ཚན་རིག་སྐོར་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། སྐབས་དེར་གསོལ་འདེབས་ཞུ་མཁན་གྱི་སྐུ་ཚབ་བླ་སྨད་དགེ་རྒན་རིན་པོ་ཆེ་ཡིས་ངོ་སྤྲོད་གནང་གསལ། ཐེངས་འདིའི་གསུང་ཆོས་འདི་ཐེངས་དགུ་པ་དང་སློབ་ཕྲུག་ཚོས་ཚན་རིག་གི་ལམ་སྟོན་གནང་བ་ཐོག་མ་ཡིན། ༸གོང་ས་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་ལྟར་དུ་ལྷུན་གྱིས་གྲུབ་པ་དང་། ཆེན་པོ་ཧོར་གྱི་ཡུལ་དུ་ཞབས་སོར་འཁོད་རྒྱུ་དང་། ད་ཆའི་སོག་པོ་དད་ལྡན་རྣམས་བསྟན་པའི་རྗེས་སུ་འཛིན་པའི་སྨོན་ལམ་ཤུགས་དྲག་ཞུ་གི་ཡིན། ང་རང་ཚོ་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་དེ་བོད་སོག་གཉིས་ཞེ་པོ་ཅིག་གི་ད་འབྲེལ་བ་ཆེན་པོ་བྱས་ཤིག་འདུག་ས་རེད། དེ་རིང་གི་མཛད་རིམ་དེའི་ཆེད་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་དང་ཨེར་ཏེ་ནེད་བྷིཡན་ཀོང་ཀར་བཅས་ནས་དྲ་ལམ་བརྒྱུད་ལྷན་ཞུགས་གནང་མཁན་ཡོད་པའི་གཞོན་སྐྱེས་སློབ་མ་ཚོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། ཁོང་རྣམ་པས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་ཞུ་ཕྱོགས་དང་། ནང་ཆོས་དེ་ཚན་རིག་གི་རིག་གནས་ཤིག་ལ་ཇི་ལྟར་ངོས་འཛིན་ཞུ་དགོས་པ། རྨོངས་དད་དང་རྣམ་རྟོག་བཅས་པར་གོ་བ་ལེན་ཚུལ་སོགས་ཀྱི་ཐད་བཀའ་འདྲི་ཁག་ཅིག་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཐོང་ཆོས་སུ་ཡོད་པའི་ཚན་རིག་དང་སེམས་ཁམས་ཀྱི་ཚན་རིག་ཅེས་པ་དབྱེ་བ་ཕྱེ་ཚུལ་དང་། ཆོས་ལ་དད་པ་ཇི་ལྟར་བྱ་དགོས་སྐོར་སོགས་རིམ་བཞིན་ཞིབ་ཕྲ་ངོ་སྤྲོད་གནང་རྗེས། གཞོན་སྐྱེས་ཚོར་དམིགས་བསལ་ཐུགས་སྣང་གནང་དགོས་པའི་གནད་དོན་འདི་ལྟར་ཞིག་ངོ་སྤྲོད་གནང་སོང་། ལྷག་པར་དུ་ཡང་སོག་པོ་གཞོན་སྐྱེས་ཚོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་བོད་ཀྱི་འོ་ད་ཆོས་དེ་ག་འདྲ་བཤད་ཀྱི་འདུག་ག་འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡ་ནང་པའི་གཞུང་ནས་ཚུར་འགྲེལ་བཤད་ལ་ཡང་ཅིག་གིས་ད་བྱེད་བསྡད་ཀྱི་ཡོད་རེད། སོགས་དེ་ཚོ་དེ་ག་འདྲ་ཡིན་པ་འདི་ང་རང་ཚོ་སོག་པོ་སོག་རིགས་གཞོན་པ་ཚོས་དོ་སྣང་བྱས་བྱས་ཏོག་ཙམ་དེ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་དེ་མིན་པ་བྱས། རྒྱུ་མཚན་བསམ་བློ་བཏང་འདུག་བརྟག་དཔྱད་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིམ་པས་སོག་པོའི་སྤྱི་ཚོགས་ཁྲོད་དུ་ཡང་དགེ་བཙུན་ཙམ་མིན་པར་གཞོན་སྐྱེས་ཕོ་མོ་ཚོར་ཡང་རྟགས་གསལ་ནང་མཉམ་ཞུགས་ཐུབ་རྒྱུའི་ཐབས་ལམ་གཟིགས་དགོས་པ་དང་། དེང་སྐབས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་དགོན་སྡེ་ཁག་ཏུ་སོག་པོའི་དགེ་འདུན་པ་1000་མན་ཙམ་ཡོད་པ་ཚོས་ཀྱང་རིམ་པས་སོག་ཡུལ་དུ་ནང་ཆོས་སློབ་ཁྲིད་གནང་རྒྱུར་ཕན་ཐོགས་ཐུབ་པའི་ཐུགས་རེ་གནང་བཞིན་ཡོད་སྐོར་བཀའ་གནང་སོང་ལ། དེ་ནས་ནང་སོག་དང་མན་ཇུ་བཅས་ཕ་མེས་ནས་ནང་པ་ཡིན་པ་ཚོར་ངོ་སྤྲོད་བྱ་ཐབས་ཞུ་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་མཛད་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་ལ་འདི་ཡོད་བསྡད་པའི་ནང་སོག་ཚོའི་ཐོག་ལ་ཁྱེད་རང་ཚོ་དོ་སྣང་རུ་ཤུགས་ཆེ་འབྲེལ་བ་རུ་ཅིག་ག་ལེ་ག་ལེ་བྱེད་ཐུབ་ན། ཨེ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་མན་ཇུ་ནང་པ་རེད། ཨེ་ནི་མན་ཇུ་ནང་ལ་ཕལ་ཆེར་སངས་རྒྱས་པའི་ཆོས་ལ་དོ་སྣང་ཏན་ཏན་ཡོང་གི་རེད་བསམ་གི། གཞི་རྩའི་སོག་པོའི་ཆོས་འབྲེལ་དེ་བཞིན་སྔ་ལོར་གནང་གཏན་འཁེལ་ཟིན་ཀྱང་ཁུལ་དེར་ཏོག་དབྱིབས་ཁྱབ་གདལ་ལས་རྐྱེན་པས་ཕྱིར་འགྱངས་གནང་བ་ཞིག་རེད་འདུག་ལ། ད་ལན་མཛད་རིམ་དངོས་འབྲེལ་གནང་བར་གཞིགས་ན་ཕྱི་ཚེས་12་དང་13་ཉིན་སོག་པོའི་དད་ལྡན་མི་མང་རྣམས་ལ་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསོལ་འདེབས་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་རིང་ཕྱི་ཟླ་3་པའི་ཕྱི་ཚེས་12་ནི་བོད་ས་རྒྱ་ནག་གིས་བཙན་འཛུལ་བྱེད་དུས་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱིས་ངོ་རྒོལ་ཆེན་པོ་གནང་བའི་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་62་པ་ཡིན་པ་དང་། རྒྱ་གར་སོགས་པ་འཛམ་བུ་གླིང་འདིའི་ཤར་རྒྱུད་ཀྱི་རང་དབང་ལུང་པ་ཁག་ཏུ་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་འདིའི་སྲུང་བརྩི་གྲུབ་བཞིན་པའི་མཚམས་འདིར། ནིའུ་ཡོག་སོགས་པ་ནུབ་ཕྱོགས་ཀྱི་ས་ཁུལ་ཁག་ཏུ་དབུ་ཚུགས་བཞིན་འདུག། དུས་དྲན་འདིའི་སྐོར་ལ་རྒྱ་གར་རྡ་རམ་ས་ལ་ནས་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་ཚུལ་བཏང་གནང་འདུག། ད་རིང་ཕྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ནང་བུད་མེད་སྒེར་ལངས་ཐེངས་62་པ་དེ་སྲུང་བརྩི་ཞུས་གནང་སོང་། དེ་ཡང་ལོ་ངོ་62་གོང་བོད་ཀྱི་རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་གྱི་འབྲས་བུ་གཡུ་ཁའི་ཐང་དུ་རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་དང་དགའ་གླིང་ཤར་ཆོས་ལགས། དཔལ་མགོན་སྤེན་པ་སྒྲོལ་མ་ལགས་སོགས་ཀྱི་སྣེ་ཁྲིད་འོག་བོད་པའི་བུད་མེད་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་བྱས་པའི་ཉིན་མོ་ཞིག་ཡིན་སྟབས། དབུས་ས་གཉིས་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་སེར་སྐྱ་མང་ཚོགས་བརྒྱ་སྐོར་བརྒལ་བ་ཞིག་ལྷན་འཛོམས་ཐོག་དམིགས་བསལ་གྱི་སྐུ་མགྲོན་དགེ་བཤེས་མ་བསྟན་འཛིན་ཀུན་གསལ་ལགས་དང་། བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། སྐུ་མགྲོན་གྱི་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་། གཞུང་འབྲེལ་མ་ཡིན་པའི་སྐུ་ཚབ་ཀྱི་སར་བོད་ཀྱི་རྩ་དོན་གྱི་ཆེད་ལུས་སྲོག་ལོངས་སྤྱོད་གཏོང་གནང་མཁན་རྣམས་ལ་མྱ་ངན་གུས་འདུད་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་བུད་མེད་སྒེར་ལངས་ཀྱི་བསྒྲགས་གཏམ་སྒྲོག་སྦྱང་གནང་བའི་ནང་། འདས་པའི་མི་ལོ་62་ནང་བོད་པའི་བུད་མེད་རྣམས་ཀྱིས་རྒྱ་ནག་གི་ཁྲིམས་འགལ་བཙན་འཛུལ་ལ་སྙིང་སྟོབས་ཆེན་པོས་གདོང་ལེན་བྱས་པ་དང་། བུད་མེད་སྟེང་སྡུག་སྦྱོང་བཏང་བ་ཁག་ཐེར་འདོན་བྱས་ནས་རྒྱལ་སྤྱིའི་དབུ་ཁྲིད་ཁག་དང་ཚོགས་པ་ཁག་ལ་དགོས་འདུན་འདི་དག་བཏོན་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་ཡོང་བར་རྒྱ་ནག་ལ་གནོན་ཤུགས་སྤྲོད་གནང་ཡོང་བར་འབོད་སྐུལ་ཞུ། གཉིས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་སྡེ་ཚན་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དང་ཆབ་སྲིད་བཙོན་པ་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པའི་འོག་གློད་གྲོལ་གཏོང་བར་རྒྱ་ནག་ལ་གནོན་ཤུགས་སྤྲོད་གནང་ཡོང་བར་འབོད་སྐུལ་ཞུ། གཞན་ཡང་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས། ས་སྐད་འབོད་ཅིག་ཉི་མ་གཅིག་བྱས་ཡང་ཁ་ཁ་བསྡད་བཞག་ན་ནུས་ཡ་མི་འདུག་ག། བྱས་ཙང་དེ་འདྲས་སོང་ཙང་སྙིང་རྗེ་དེ་ཚོ་མུ་མཐུད་ཅིག་བྱས་ཁོ་ལོ་རྒྱུས་ཅིག་ཡོད་པའི་ཅིག་དེ་རེད་བ། ཡིན་ནའི་ལོ་རྒྱུས་དེ་ག་རེ་བྱས་ནས་བྱུང་ཤག་དེ་འགྲུབ་ཡག་གི་ཆེད་དུ་ང་ཚོས་ག་རེ་བྱས་དོ། དེའི་ཐོག་ལ་དགོངས་པ་བཞེས་པ་ཡིན་ན། ཏོག་དབྱིབས་ནད་དུག་གི་རྐྱེན་པས་སློབ་གྲྭ་དང་བཙུན་དགོན་ཁག་ནས་བུད་མེད་སྒེར་ལངས་ནང་མཉམ་ཞུགས་གནང་ཐུབ་མེད་ན་ཡང་། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་གིས་མྱོང་ཚོར་འགྲེལ་བརྗོད་གནང་གསལ། 59་གི་ཕྱི་ཟླ་3་པའི་ཚེས་12་ལ་བུད་མེད་སྒེར་ལངས་ཡར་ལངས་པའི་སྐབས་སུ་བུད་མེད་གཅིག་པུ་གི་ཐོབ་ཐང་ཆེད་དུ་མ་རེད་བ། ཅིག་བོད་སྤྱི་གི་ཐོབ་ཐང་ཚ་བོད་པའི་ཁ་ལོ་ད་རྒྱལ་ཁབ་དོན་དག་ལངས་ཡོང་དུས། ད་འདི་བུད་མེད་སྒེར་ལངས་ནང་འཛུལ་ཞུགས་བྱས་ཏེ་ངས་མི་རེ་ངོ་རེ་གི་འགན་རེད་བསམ་གི། ད་ང་རང་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས་ང་རང་བོད་ལ་ཡ་ཨ་ནི་བཙོན་ཁང་ནང་ལ་ཡ་སྡུག་སྦྱོང་དེ་འདྲ་ཞིག་མྱངས་བྱས་ཨ་ནི་དེ་འདྲ་ཞིག་ནས་ཨ་ནི་ཚུར་ལེན་རྒྱུ་ཅིག་རེད། ཨ་ནི་ད་ལྟ་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཞི་བོད་ཀྱི་འཐབ་རྩོད་ང་ཚོ་དུས་ནམ་ཡང་དེ་འདྲ་བཞག་ཐབས་མེད་པ་ཅིག་རེད། དེ་འདྲ་སོང་ཙང་ང་ཚོ་སོ་སོ་སོ་གི་ཨ་ནི་ལས་འགན་དང་སོ་སོ་ཕྲག་པའི་སྒང་ལ་དེ་འདྲ་ཟེར་ཨ་ནི་འགན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་ཐུགས་སུ་ཆེ་ཆེ་དེ་ལ་ཡང་སྐད་འབོད་བྱེད་ག་སླེབས་པ་ཡིན། བོད་མི་རྣམས་ནས་སྤྱི་ལོ་1959་ལོའི་འབོད་ཚིག་རྣམས་སླར་ཡང་སྒྲོག་བཞིན་མེག་ལོར་ནས་ཀ་ཅཱ་རིའི་བར་རྔམ་སྟོན་ཁྲོམ་སྐོར་ཞིག་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་མཆོག་གི་འོག་ལ་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་དྲུང་ཆེ་གསར་པའི་ཕྱི་རྒྱལ་ལ་འཚམས་འདྲི་དང་པོ་དེ་གཟའ་མིག་དམར་དང་ལྷག་པར་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་གནང་རྒྱུ་དང་། དེ་ནས་ཨ་མི་རི་ཀར་ལོག་ཕེབས་པའི་ལམ་ཞོར་དུ་ཨ་རིའི་མངའ་སྡེ་ཨ་ལ་སི་ཀ་རུ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་བདེ་འཇགས་ཀྱི་སློབ་སྟོན་པ་སུ་ལི་ཝན་དང་ལྷན་དུ་རྒྱ་ནག་དམར་ཤོག་གི་ཕྱི་སྲིད་ཀྱི་གཙོ་བོ་ཡང་ཅི་ཁྲི་དང་ཕྱི་སྲིད་བློན་ཆེན་ཝང་ཡིར་ཨ་ལ་སི་ཀར་ངོ་འཕྲད་གྲོས་མོལ་གནང་འཆར་འདུག། གྲོས་མོལ་དེ་ག་འདྲས་བྱུང་འཆར་ཡོད་མིན་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། གོ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཁིན་གྱིས་གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་མདུན་སར་བཀའ་མོལ་གནང་བའི་ནང་། གཟའ་འཁོར་རྗེས་མའི་ནང་ཁོང་ཉི་ཧོང་དང་ལྷོ་ཀོ་རི་ཡ་ནས་ཕྱིར་ལོག་ཕེབས་པའི་ཞོར་དུ། རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་དང་ཨ་ལ་སི་ཀ་ནང་ལ་ཐུག་འཕྲད་ཐོག་མ་དེ་གནང་གི་ཡིན་ཞེས་གསུངས་འདུག་པར། གྲོས་ཚོགས་འཐུས་མི་རྣམ་པས་ཁོང་ལ་དྲི་བ་མང་པོ་ཞིག་བཀོད་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མཆོག་གིས་ད་རེས་ནི་ཐེངས་གཅིག་གི་ཐུག་འཕྲད་ཞིག་རང་ཡིན་པ་ངེས་གཏན་བཟོས་གནང་པ་དང་སྦྲགས། There's no intent at this point. ད་ལྟའི་ཆར་ལས་དོན་བྱེད་ཕྱོགས་ཀྱི་རྗེས་འདེད་ཚོགས་འཛོམས་རིམ་པ་ཞིག་བྱེད་རྒྱུའི་བསམ་བློ་མེད། གལ་ཏེ་རིམ་པས་རྒྱ་ནག་དང་ལས་དོན་བྱ་རྒྱུ་བྱས་པ་ཡིན་ན་ཡང་། ང་ཚོར་བློ་འཚབ་ཡོད་པའི་གནད་དོན་ཁག་གི་ཐོག་ཡར་རྒྱས་དང་གྲུབ་འབྲས་ངེས་ཅན་རིགས་ཐོན་རྒྱུར་གཞི་བཞག་པའི་ཐོག་ནས་བྱེད་ཀྱི་རེད་ཅེས་གསུངས་འདུག། ཡང་དྲུང་ཆེ་བྷི་ལིན་ཀིན་གྱིས་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་ཤིན་ཅང་གི་གྲངས་ཉུང་ཁ་ཆེའི་ཆོས་དད་པ་ཝི་གུར་མི་རིགས་ཀྱི་ཐོག་ལ་དྲག་གནོན་ནི་མི་རིགས་རྩ་མེད་ཀྱི་ངན་བྱུས་ཡིན་པར། པེ་ཅིན་གཞུང་ནས་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་བཅས་པར་ས་གནས་སུ་དབྱེ་ཞིབ་བྱེད་པར་གཏོང་དགོས་པའི་སྐུལ་མ་ལ་མོས་མཐུན་གནང་སྟེ། If they have nothing to hide, ཁོ་ཚོར་སྦས་གསང་བྱེད་དགོས་པ་གང་ཡང་མེད་ན་ང་ཚོར་བསྟུན་རོགས། འཛམ་གླིང་ལ་བསྟུན་རོགས་ཅེས་གསུངས་འདུག། ཡང་ད་རེས་ཀྱི་ཚོགས་འདུའི་ཐོག་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའི་ཀལ་མེ་ཁོལ་ཐེ་བའི་འཐུས་མི་ཁག་ཅིག་གིས། མེག་སི་ཀོ་དང་ས་འབྲེལ་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་ཐོག་སྐྱབས་བཅོལ་བ་ཕོན་ཆེ་ཡོང་བཞིན་པའི་གནས་སྟངས་ཡོད་མུས་ལ། བྷའི་ཌེན་གཞུང་གིས་དེ་སྔའི་ཁྲོམ་གཞུང་གིས་དབུས་ཨ་མི་རི་ཀའི་རྒྱལ་ཁབ་དང་གྲོས་མཐུན་བཞག་པ་དེ་ཕྱིར་འཐེན་ག་རེ་བྱས་ནས་གནང་མིན་ཐད་དྲི་བ་བཀོད་པར། ཕྱི་སྲིད་དྲུང་ཆེ་མཆོག་གིས་ཐད་ཀར་ལན་འདེབས་མ་གནང་བར། སྲིད་འཛིན་བྷའི་ཌེན་གྱིས་མེག་སི་ཀོ་དང་ཨ་མི་རི་ཀའི་ས་མཚམས་དེ་བཞིན་བདེ་འཇགས་དང་། སྒྲིག་འཛུགས་ལྡན་ཞིང་མི་སྤྱོད་ཚུལ་མཐུན་ཞིག་གནས་ཕྱོགས་ལ་ཆོད་སེམས་བརྟན་པོ་བཟུང་གི་ཡོད་རེད་ཅེས་གསུངས་འདུག། དེ་བཞིན་ཁོང་ལ་ཨེ་ཐོ་པི་ཡའི་ཏི་ཀི་རི་ས་ཁུལ་ནང་མི་མང་གཙང་སེལ་གཏོང་བའི་ངན་སྤྱོད་ལ་སྐྱོན་བརྗོད་གནང་པ་ལྟར། ལས་དོན་ག་རེ་སྤེལ་གྱི་ཡོད་མེད་བཀའ་འདྲི་ཞུས་པར། ཁོང་གིས། Prime Minister Abiy was ས་གནས་དེའི་ཡ་ང་བའི་གནས་སྟངས་ཐད་ཡུལ་དེའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་སྲིད་བློན་ཨ་བྷེ་ལ་རང་གི་མི་མང་རྣམས་སྲུང་སྐྱོབ་ཡོང་བའི་རེ་སྐུལ་གནང་ཡོད་པ་མ་ཟད། ཁོང་གིས་དེར་ཞི་བའི་མི་མང་རྣམས་དྲག་སྤྱོད་ལས་ཐར་ཐབས་གནང་རོགས་ཅེས་འགོ་ཁྲིད་གཞན་ཚོར་ཡང་ཞལ་པར་གནང་པ་ཡིན་ཞེས་གསུངས་འདུག། གནས་ཚུལ་འདི་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སེན་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཏོག་དབྱིབས་ནད་དུག་གིས་ཨ་མི་རི་ཀ་རུ་མི་ཚེ་དང་དཔལ་འབྱོར་ལ་གོད་ཆག་བཏབ་པ་ལས་གསོ་ཐབས་ལ་ཨ་མི་རི་ཀས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་ཐེར་འབུམ་900་གཏང་རྒྱུའི་ཁྲིམས་འཆར་ལ་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ནས་གཏན་འབེབས་གནང་སོང་། རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སྟངས་འཛིན་བྱེད་ཐབས་ལ་ཨ་མི་རི་ཀའི་ས་ཐོག་ཏུ་ལས་ཁུངས་སོགས་པ་རྒྱུན་ལྡན་གྱི་མི་ཚེར་བཀག་སྡོམ་དབུ་ཚུགས་ནས་ཁ་ས་ལོ་གཅིག་ཕྱིན་པ་རེད། དུས་དྲན་ཉིན་གྱི་ཕྱི་དྲོར་སྲིད་འཛིན་བྷའི་ཌེན་གྱིས་འཛམ་གླིང་གི་ལོ་རྒྱུས་ནང་ལ་རྒྱལ་ཁབ་ཞིག་གི་དཔལ་འབྱོར་གསོ་ཐབས་ལ་དམིགས་བསལ་གྱི་འགྲོ་གྲོན་གཏང་རྒྱུ་ཆེ་ཤོས་ཤིག་གཏན་འབེབས་གནང་སོང་། དེའི་འབོར་ནི་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་ཐེར་འབུམ་900་རེད། དེའི་འོག་གཞུང་གིས་ཨ་རིའི་ནང་མི་85%་ཙམ་རེ་རེ་ལ་ཨ་སྒོར་1400་ཙམ་ཐད་ཀར་གནང་རྒྱུ་དང་། ད་དུང་ལས་མེད་ཚོར་བདུན་ཕྲག་གཅིག་ལ་ཨ་སྒོར་300་མུ་མཐུད་ནས་གནང་རྒྱུ། ཕྲུ་གུ་ཡོད་པའི་མི་ཚང་ཚོར་ཁྲལ་ནས་ཆག་ཡང་གནང་རྒྱུ། མངའ་སྡེ་དང་གྲོང་སྡེའི་གཞུང་ཚོ་ལ་རོགས་དངུལ་གནང་རྒྱུ་སོགས་ལས་དོན་རྒྱ་ཆེ་འདུག། འདི་ལྟར་ནི་ཏོག་དབྱིབས་ནད་དུག་གིས་ཨ་མི་རི་ཀ་རུ་འདས་པའི་ལོ་གཅིག་གི་རིང་དེར་སྲོག་མ་ཚད་དཔལ་འབྱོར་འཕེལ་རྒྱས་ལ་གོད་ཆག་བཏབ་པ་ལས་གསོ་ཐབས་ལ་རྒྱལ་ཁབ་ཞིག་གིས་དམིགས་བསལ་གྱི་འགྲོ་སོང་བཏང་པ་ཆེ་ཤོས་ཤིག་ཆགས་འདུག། ད་ལན་གྱི་ཁྲིམས་འཆར་ཆེན་པོ་འདི་གྲོས་ཚོགས་གོང་འོག་ནས་རྒྱབ་སྐྱོར་ཐོབ་ཐོག་གི་བར་དུ་གཟའ་འཁོར་མང་པོ་རྩོད་པ་མུ་མཐུད་ཡོད་པ་དང་། མཐར་གྲོས་ཚོགས་གོང་མས་རྒྱབ་སྐྱོར་བྱེད་པའི་མ་གཞི་ཞིག་ལ་གྲོས་ཚོགས་འོག་མས་ལྷག་དཀར་གྱི་དགོང་མོར་རྒྱབ་སྐྱོར་མཐའ་བསྐྱལ་ནས་ཤོག་གྲངས་628་ཙམ་བྱས་པའི་འཆར་གཞི་དེ་སྲིད་འཛིན་ལ་ཕུལ་དུས་སྲིད་འཛིན་གྱིས་ཁ་ས་རང་མཚན་རྟགས་བསྐྱོན་སོང་། ཁྲིམས་འཆར་དེ་ལ་གྲོས་ཚོགས་གོང་འོག་གཉིས་ཀར་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་མེད་པར་དམངས་གཙོ་ཚོགས་པའི་འཐུས་མིའི་རྒྱབ་སྐྱོར་ཁོ་ནས་གཏན་འབེབས་བྱུང་སོང་། རྒྱལ་ཁབ་ཀྱིས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་ཐེར་འབུམ་900་འགྲོ་གྲོན་གཏང་རྒྱུ་དེ་ནི་སྲིད་འཛིན་གསར་པ་བྷའི་ཌེན་གྱིས་དབུ་ཁྲིད་པའི་ལས་དོན་ལྟེ་བ་ཞིག་ཡིན་པ་དང་། སྲིད་འཛིན་གྱི་འགན་དབང་བཞེས་ནས་ཉི་མ་100་མ་ཕྱིན་གོང་དེའི་ཕྱེད་ཀའི་མཚམས་ལ་འཆར་གཞི་གྲུབ་པ་ནི་རྒྱལ་ཁ་ཆེན་པོར་བརྩིས་གནང་བཞིན་འདུག། ཏོག་དབྱིབས་ནད་དུག་གིས་ཨ་མི་རི་ཀའི་ས་ཐོག་ལ་མི་ས་ཡ་ཕྱེད་ཀ་ལྷག་བསད་ཟིན་འདུག། ཉེ་ལམ་བཙན་བྱོལ་རྡ་རམ་ས་ལར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་དགེ་འདུན་པ་100་ལྷག་ལ་ཏོག་དབྱིབས་ནད་དུག་འགོས་པའི་དོན་རྐྱེན་གྱི་ཐད་དགུང་ལོ་80་བརྒལ་བ་དགེ་འདུན་པ་ཞིག་གཤེགས་པ་དང་། ཛ་དྲག་པོ་རྣམས་ལ་དྲག་སྐྱེད་བྱུང་བ་དང་། 90%་ཙམ་ལ་ནད་རྟགས་མེད་པ་སོགས་ཀྱི་སྐོར་དང་། ཡང་ལ་དྭགས་དང་བདེ་སྐྱིད་གླིང་དང་མོན་གྷོ་སྦེལ་ཀོབ་སོགས་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཅིག་ཏུ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ལས་དོན་དབུ་ཚུགས་ཟིན་པ་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། བསྟན་འཛིན་དབང་འདུས་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྔོན་འགོག་སྨན་ཁབ་བརྒྱབ། ཕྱི་ཟླ་3་པའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་ནས་བདུན་རེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བསྒྲགས་སྐབས། ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་རིང་བོད་མིའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནས་ཚུལ་སྐོར་ལ་ངོ་སྤྲོད་གནང་གསལ། ད་རིང་བདུན་ཕྲག་འདིའི་ནང་ལ་མི་11་བྱུང་བསྡད་ཤག། དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན་རཱཇ་པུར་ཁུལ་ནས་མི་གཅིག། རྡ་རམ་ས་ལ་ཁུལ་ནས་མི་བཞི། ཨ་ནི་ཨ་ད་མོན་གྷོ་ཁུལ་ནས་གསུམ། དོ་ལན་ཇི་ནས་གཅིག། ཨ་ནི་ཤིམ་ལ་ནས་གཉིས་བྱས། སྟབས་མ་ལེགས་པ་གཅིག་ལ་རྡ་རམ་ས་ལ་ཁུལ་ནས་སྐྱེས་པ་རང་ལོ་89་སོན་པ་གཅིག། ཨ་ནི་སྐྱེས་པ་རང་ལོ་86་སོན་པ་གཉིས། འདུག་ཟེར་ནི་ནད་གཞི་འདིའི་རྐྱེན་པས་ཀྱིས་ཨ་ནི་འདས་གྲོངས་སོང་ཤག། དེ་ཡང་ཨ་ནི་ཁོ་རང་ད་ལྟ་སྐྱེས་པ་དེ་གཉིས་ལ་ཨ་ནི་ཁྲག་ཤེད་ཀྱི་ན་ཚ་ཡོད་པ། དེ་བཞིན་གྱི་གཅིན་སྙི་དང་སྙིང་གི་ན་ཚ་ཡོད་པའི་གི་གནས་སྟངས་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། འདས་པའི་ཉིན་ཤས་གོང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དགེ་འདུན་པ་100་ལྷག་ལ་ཏོག་དབྱིབས་ནད་དུག་གི་ནད་འབུ་ཐོན་ཡོད་པ་དང་། ད་ལྟའི་ཆར་གཅིག་འདས་གྲོངས་སུ་གྱུར་བ་དང་། གཞན་རྣམས་ཀྱི་གནས་སྟངས་སྐོར་གྲྭ་ཚང་གི་འཕྲོད་བསྟེན་དང་ཤེས་ཡོན་གྱི་ཕྱག་མཛོད་བློ་བཟང་ཀླུ་སྒྲུབ་ལགས་ཀྱིས་བཅར་འདྲི་དང་ལེན་གནང་སྐབས། ད་ཡིན་ན་ཁྱབ་ཚད་ཆེན་པོ་ལ་དཔག་པའི་ཐོག་ནས་ཡང་ཅིག་དེ་ནང་ལོགས་ལ་ཅིག་90%་ཡས་མས་ཅིག་ལ་ད་ནད་རྟགས་ཙམ་ཡང་མེད་པའི་ཐོག་ནས་ནི་དཀའ་ངལ་གང་ཡོད་མ་རེད། ད་རེས་ཅིག་ལ་ཏོག་ཙམ་ཡང་ཅིག་མ་བདེ་བ་དེ་འདྲ་བྱུང་བ་རེད། ད་དེ་ནང་ཛ་དྲག་གཅིག་གཉིས་ཤིག་བྱུང་བ་རེད། དེ་ཚོ་ཡང་ད་ལྟའི་ཆ་ལ་མྱུར་སྐྱོབ་འདྲ་བོ་ཅིག་བྱུང་བ་དང་ཨ་ནི་ ཁ་ཤས་ཀྱིས་དཀའ་ངལ་ཡོད་པ་དེ་ཚོ་དྲག་རུ་འགྲོ་ཡས་ཀྱི་རྣམ་པ་ཡོད་པའི་གི་མཚམས་འདྲ་བོ་ཅིག་སླེབས་བསྡད་ཡོད། དེའི་ནང་ནས་ད་ཅིག་སྟབས་མ་ལེགས་པ་ལ་འདྲ་བོ་ཟེར་དགོས་མ་རེད་པས། རྒན་དགུང་ལོ་བགྲེས་པ་ཅིག་ད་དགུང་ལོ་80་ལྷག་ཙམ་ཕེབས་བསྡད་མཁན་ཨ་ནི་རྒན་ཁོ་རང་སྐུ་ཚེ་འཕེན་པ་རྫོགས་པའི་གི་གནས་སྟངས་ཅིག་ཡིད་སྐྱོ་གི་གནས་ཚུལ་དེ་འདྲ་ཞིག་བྱུང་ཡོད་རེད། ཨ་ནི་གཞན་པ་དེ་ཚོ་ཡིན་པས་ན་ད་ལྟ་དེའི་ཆ་ལ་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་ཅིག་དཀའ་ངལ་ཡོད་པ་དེ་ཚོ་དྲག་རུ་འགྲོ་ཡས་དང་ཨ་ནི་སྤྱི་དང་སྤྱི་ཡོངས་ཀྱི་དམངས་ཀྱི་ནང་ལོགས་ལ་དཀའ་ངལ་ད་ལྟ་འདི་ནད་རྟགས་ཙམ་ཡང་མེད་པ་གི་གནས་སྟངས་ཐོག་སུ་རེད། དེ་འདྲ་ཡིན་དུས་ད་འདིའི་ཆ་ལ་ད་གཞུང་དང་སྒྲིག་འཛུགས་ཀྱི་ལམ་སྟོན་ཡོད་པ་གཞིར་བཟུང་གི་ཐོག་ནས་ཟུར་བཀག་གི་འགྲོ་རིམ་འདི་ཚོ་ཆ་ཚང་གི་ཚད་ལྡན་འདྲ་བོ་ཅིག་ཐོག་ནས་ང་ཚོས་སྒྲུབ་བྱས་ནས་ད་དུས་ཚོད་གང་མགྱོགས་གཙང་འགྲོ་གི་ཡོད་རེད། འོ་གནས་སྟངས་དེ་འདྲ་ཅིག་རེད། སྤྱི་ཟླ་3་པའི་ཚེས་1་ནས་བཟུང་རང་ལོ་60་ཡན་དང་45་ཡན་གྱི་བླ་གཉན་གྱི་ནད་གཞི་ཡོད་པ་ཚོར་ཏོག་དབྱིབས་ནད་དུག་གི་སྔོན་ཁབ་སྐྱོན་འགོ་བཙུགས་ནས་ད་བར་བོད་མི་3320་ལ་སྔོན་ཁབ་བརྒྱབ་ཐུབ་པ་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཧོང་ཀོང་གི་འོས་བསྡུའི་ལམ་ལུགས་ལ་འགྱུར་ལྡོག་གཏང་རྒྱུའི་རྒྱ་ནག་གཞུང་གི་འཆར་གཞི་ལ་ཁ་ས་པེ་ཅིང་དུ་རྒྱ་མིའི་དམར་ཤོག་ཚོགས་པའི་མི་མང་འཐུས་མི་ཟེར་བ་2895་ཙམ་འཛོམས་པ་ཚོས་རྒྱབ་སྐྱོར་ཚུལ་གྱི་འོས་ཤོག་འཕངས་པ་ཞིག་དང་། འགྱུར་ལྡོག་དེར་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལམ་གྱི་ལྷག་བསམ་ཟོལ་མེད་ཀྱི་རྒྱབ་སྐྱོར་ཡོད་ལུགས་བསྒྲགས་སོང་། འགྱུར་ལྡོག་དེའི་འོག་ཏུ་ཧོང་ཀོང་གི་ཁྲིམས་བཟོ་གྲོས་ཚོགས་སོགས་ལ་འཁོད་པར་རྒྱ་མིའི་རྒྱལ་གཅེས་པ་ཡིན་དགོས་པའི་དོན་ཚན་སོགས་ཡོད་པ་ཞིག་དང་། དེ་ལྟར་ནི་ཧོང་ཀོང་གི་དམངས་གཙོའི་རང་དབང་ལ་དམ་དྲག་དང་རྒྱ་ནག་གཞུང་གི་སྟངས་འཛིན་ཆེ་རུ་བཏང་པ་ཞིག་ལ་སྐྱོན་བརྗོད་འདུག་ཨ་མི་རི་ཀས་ཁ་ས་རང་སྐྱོན་བརྗོད་གནང་པ་མ་ཚད། གཟའ་འཁོར་རྗེས་མར་ཨ་རིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གི་ཕྱི་སྲིད་ཀྱི་གཙོ་བདག་ཚོར་ངོ་འཕྲད་གནང་དུས་ཧོང་ཀོང་གི་གནད་དོན་དང་། རྒྱ་ནག་གཞུང་གིས་ཡུ་གུར་བའི་མི་རིགས་སྡེབ་གསོད་བཏང་པ་སོགས་ཀྱི་སྐོར་གླེང་རྒྱུ་གསུངས་སོང་། ཡང་ཁ་ས་རང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གསར་འགོད་དང་ཚོགས་འདུའི་ཐོག་ལ་མགྲིན་ཚབ་པ་ནེཌ་པ་རའེ་སི་གིས་གནད་དོན་མང་པོའི་སྐོར་གསུངས་པའི་སྐབས་སུ། ཁོང་གིས་གང་གསུངས་པ་ནི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་རེད་ཞེས་གསུངས་པ་ཞིག་དང་། ཨ་རི་དང་རྒྱ་ནག་གི་མཐོ་རིམ་གཞུང་ཞབས་ཀྱི་གཟའ་འཁོར་རྗེས་མའི་ངོ་འཕྲད་ཀྱི་སྐབས་དེར། ཕྱོགས་གཉིས་ཀྱི་ཐུན་མོང་གི་དོན་དག་སྐོར་མ་ཚད་མ་མཐུན་པའི་གནད་དོན་ཁག་གི་སྐོར་ཨ་མི་རི་ཀས་གླེང་གནང་རྒྱུ་དང་། དེ་ཚོའི་གྲས་ལ་བོད་ཀྱི་དོན་དག་གླེང་རྒྱུ་ཞིག་གསུངས་སོང་། Hong Kong, Xinjiang, Tibet, pressure on Taiwan. འབར་མ་རུ་དམག་མིས་སྲིད་དབང་བཙན་འཕྲོག་བྱས་ནས་ཡོད་པ་དེ་ལ་མི་མང་གིས་ཞི་བའི་ངོ་རྒོལ་གཟའ་འཁོར་འདིར་ཡང་ཉིན་ལྟར་མུ་མཐུད་པ་དང་། དམག་མིས་དྲག་གནོན་བྱས་པའི་འོག་ཁ་ས་རང་མི་མང་12་ཙམ་དམར་གསོད་བཏང་པ་འབར་མའི་གསར་འགྱུར་བརྒྱུད་ལམ་གྱིས་སྤེལ་གྱི་འདུག་དམག་མིས་ཁ་ས་ཡང་ལྕམ་ཨང་སན་སུའུ་ཀི་ལ་ཨ་སྒོར་འབུམ་དྲུག་དང་གསེར་སོགས་ཁྲིམས་འགལ་གྱི་ངང་བླངས་ཡོད་པ་ཉེས་འཛུགས་སྣོན་པ་སྤེལ་སོང་། ད་དུང་འོས་བསྡུ་ལྷན་ཁང་གི་འགོ་འཛིན་ལ་དམག་མིས་མི་གཅིག་བསྐོས་ནས་དེས་འབར་མའི་འོས་བསྡུའི་སྒྲིག་གཞི་དང་ལམ་ལུགས་ལ་འགྱུར་ལྡོག་གཏང་རྩིས་བྱེད་བཞིན་པ་གནས་ཚུལ་ཐོན་གྱི་འདུག་ཧྥ་རན་སི་གིས་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ད་བར་འགྲིམ་འགྲུལ་ལ་དམ་དྲག་བྱས་པ་དེར་ད་ཆ་ཡུ་རོབ་ཙམ་མ་ཚད་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ལྷོ་ཀོ་རི་ཡ། ཨི་ཟི་རེལ། ཉི་ཧོང་། དབྱིན་ཡུལ། སིང་ག་ཕོར་བཅས་ནས་ཧྥ་རན་སི་ལ་འགྲུལ་བ་ཡོང་བཅུག་རྒྱུ་ཁ་ས་གསལ་བསྒྲགས་བྱས་སོང་། ཁ་ན་ཌ་རུ་བོད་པ་མང་ཤོས་ཡོད་སའི་མངའ་སྡེ་ཨོན་ཊ་རི་ཡོ་རུ་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་གསར་པ་ཞིག་གི་ཁྱབ་གདལ་ཆེ་རུ་འགྲོ་བཞིན་པ་དང་སྟངས་འཛིན་མ་བྱས་ཚེ་ནད་ཡམས་ཆེ་རུ་འགྲོ་ཉེན་ཁ་ས་མངའ་སྡེའི་གཞུང་ལ་མཁས་པའི་ལྷན་ཚོགས་ཤིག་གིས་ཞུས་སོང་། རྒྱ་གར་གྱི་ནུབ་རྒྱུད་མངའ་སྡེ་མ་ཧཱ་རཱཤ་ཊ་རུ་ཁ་ས་ཆུ་ཚོད་24་ནང་དུ་མི་22854་ཙམ་ལ་ཏོག་དབྱིབས་ནད་དུག་གསར་དུ་ཐོན་པ་ནི་ཕྱི་ཟླ་12་ནས་མང་ཤོས་ཆགས་པ་དང་དེ་ཕྱོགས་ནད་དུག་འདིའི་ཉེན་ཁའི་ཐད་བློ་འཚབ་ཆེ་རུ་ཕྱིན་འདུག་ཏོག་དབྱིབས་ནད་དུག་གི་སྔོན་འགོག་ལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་དང་བཟོ་ཚོང་ཁང་ཨེ་སི་ཊ་ཛེ་ནེ་ཁས་ཟུང་དུ་བསྐྲུན་པའི་ཁབ་དེས་མི་ཁ་ཤས་ཀྱི་ལུས་པོའི་ནང་དུ་ཁྲག་ལིང་ངམ་ཁྲག་རྡོག་རྡོག་བཟོས་པའི་སྐོར་ཞིག་གི་ཐད་ནས་ཌེན་མཱག་ནོར་ཝེ། ཨའི་སི་ལན་བཅས་ཀྱི་ཁབ་དེ་བེད་སྤྱོད་ཁ་ས་ནས་སྐབས་གཅིག་བཀག་སོང་། འོན་ཏེ་ཧྥ་རན་སི་གིས་ཁབ་དེའི་ཉེན་ཁ་ལས་ཕན་ཡོན་ཆེ་བ་གསུངས་ནས་མུ་མཐུད་ནས་བེད་སྤྱོད་གནང་རྒྱུ་ཁ་ས་གསུངས་སོང་། རྒྱ་གར་དུ་ཁབ་དེའི་མིང་ལ་ཁོ་བི་ཤིལ་ཌི་རེད། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་དགོས། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།